རྣམ་པ་ལྷན་རྒྱས་ཁམས་བཟང་། ད་དེ་རིང་གུས་པའི་བརྙན་ཐུང་འདི་ནང་ལོགས་ལ་ཉེ་ཆར་རང་གུས་པའི་དཔེ་དེབ་Fire Under the Snow་ཞེས་པའི་གི་བོད་ཀྱི་ལོ་རྒྱུས་གྲགས་ཅན་རྩོམ་པ་པོ་ཚེ་རིང་ཤཱཀྱ་ལགས་ཀྱིས་བརྩམས་གནང་བའི་ཕྱག་དེབ་འདི་ཀློག་ཡའི་གོ་སྐབས་བྱུང་སོང་། སྤྱིར་བཏང་ཕྱག་དེབ་འདི་ནང་ལོགས་ལ་གི་བརྗོད་བྱ་གཙོ་བོ་འདི་ང་རང་ཚོའི་ཆབ་སྲིད་བཙོན་ཟུར་སྐོར་ན་འགྲེལ་བཤད་གཅིག་ཆགས་བསྡད་ཀྱི་ཡོད་ལ། ཁོ་རང་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ཡོད་ལ། ཁོ་རང་གི་མི་ཚེ་གི་ལོ་རྒྱུས་བྱུང་བ་དེ་ཚོ་ང་རང་གིས་དེ་རིང་བརྙན་ཐུང་འདི་ནང་ལོགས་ཅིག་སྐད་ཆ་བཤད་ཡིན་ཞུ་ཡ་ཡིན། སྤྱིར་བཏང་འདི་ནང་ལོགས་ལ་ང་རང་གི་དོན་ཚན་ཆེན་པོ་ཚང་མ་གལ་ཆེན་པོ་ཆགས་པའི་དོན་ཚན་ཆེན་པོ་ལྔ་ཞིག་བཏོན་ཤག་འདི་ཐོག་ལ་ང་རང་གིས་སྐད་ཆ་བཤད་རྗེས་མཐའ་མཇུག་འདི་ལ་དཔེ་དེབ་འདི་གི་མཐའ་མཇུག་འདི་ལ་དངོས་གནས་བརྗོད་བྱ་ཧང་སང་ནག་འགྲོ་ཞིག་འདུག་འདི་ང་རང་གིས་རྣམ་པ་ལྷན་རྒྱས་སྤྱན་ལམ་དུ་འདི་ཀློག་ཡ་ཡིན་ཞུ་ཡ་ཡིན། ད་དང་ཐོག་ང་རང་གི་དཔེ་དེབ་འདི་ནང་ལོགས་ཀྱི་དང་པོ་འདི་ག་རེ་ཞུ་ཡ་ལབ་ན། འདི་ནང་ལོགས་ལ་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ཀྱིས་ཁོ་རང་གི་མི་ཚེ་གི་ལོ་རྒྱུས་ནང་ལོགས་ཁོ་རང་ཡང་སྲིད་ཡོད་ར། སྤྲུལ་སྐུ་ཡང་སྲིད་ག་འདྲས་ངོས་འཛིན་གནང་རོགས་བྱས་ཡོད་མེད་ཅིག་གནང་གྲབས་བྱས་ཡོད་མེད་ཅིག་དང་། ད་ག་ནང་བཞིན་གྱི་ཕྱིས་སུ་ཁོ་རང་དགེ་འདུན་པ་བྱས་ནས་ཕྱིས་སུ་དེ་ནི་དགའ་ལྡན་དགོན་པར་བསླབ་པ་སློབ་གཉེར་བྱས་པ་དང་། དགའ་ལྡན་དགོན་པར་བསླབ་པ་སློབ་གཉེར་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཁོ་རང་གིས་བསླབ་པ་སློབ་གཉེར་ག་འདྲས་བྱས་མེད། སློབ་སྦྱོང་ག་རེ་བྱས་མེད། དེའི་ཐོག་ལ་ཅིག་གལ་སྲིད་འདི་ནང་སློབ་སྦྱོང་བྱས་པ་ན་རྣམ་པ་ལྷན་རྒྱས་ཚོས་གོ་ཡག་པོ་མཁྱེན་གྱི་རེད་ཞུ་ཡ་ཡིན། གཉིས་དེ་ནི་གསུམ་པ། གཉིས་དེ་ནི་ག་རེ་ཆགས་པ་ལབ་ན། ཁོ་རང་དགའ་ལྡན་དགོན་པ་ལ་འགྲོ་ནས་ཕྱིས་སུ་རྒྱ་ནག་གུང་ཁྲན་ཏང་གི་དཔོན་རིགས་དེ་ཚོ་དང་རྒྱ་ནག་བཅིངས་འགྲོལ་དམག་མི་གིས་དགའ་ལྡན་དགོན་པ་ལ་བཙོན་འཇུག་དང་དམ་དྲག་ག་འདྲས་བྱས་ཡོད་མེད། གྲྭ་པ་དང་དགེ་འདུན་པ་ཚོ་ལ་ག་གམ་གྱི་བཙོན་འཇུག་དང་དམ་དྲག་བྱས་ཡོད་མེད་དང་། ཁོ་རང་ཚོ་ལ་བསམ་བློའི་བཅོས་བསྒྱུར་ཡོད་ར། བསམ་བློ་དེ་བཅོས་བསྒྱུར་ག་འདྲས་བཏོན་མེད། ཁོ་རང་ཚོ་ནང་ཁུལ་ལ་ཕན་ཚུན་བརྡབ་འཁྲུག་ཕུ་འཁྲུག་ཡོང་ཡ་ཆེད་དུ་ལ་མི་མཐུན་པ་ཡོང་ཡ་ཆེད་དུ་ཁོ་རང་ཚོ་གི་ཨིན་སྐད་ཐོག་ཞུ་བ་ན་class struggle་བྱེད་ཀྱི་ཐབས་ཤེས་ག་འདྲས་བྱས་ཡོད་མེད་དང་། དེ་ཚོའི་ཐོག་ལ་ང་རང་ཚོས་སློབ་སྦྱོང་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན། གསུམ་པ་དེ་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན། འདི་ནང་ལོགས་ལ་ཁོ་རང་ག་འདྲས་བཙོན་འཇུག་བྱས་ཡོད་མེད། བཙོན་འཇུག་བྱེད་དགོས་དགོས་པ་རྒྱུ་མཚན་ག་རེ། བཙོན་འཇུག་ག་གམ་བྱས་ཡོད་མེད། བཙོན་འཇུག་ག་བ་ག་ལ་བྱས་མེད། གནས་སྟངས་ག་རེའི་ཐོག་ལ་བྱས་ཡོད་མེད། དེའི་ཐོག་ལ་སློབ་སྦྱོང་བྱེད་ཐུབ་རེད་ཞུ་ཡ་ཡིན། བཙོན་འཇུག་བྱས་ཏེ་3་པའི་ཚེས་17་ནས་1959་ཡི་3་པའི་ཚེས་17་དང་3་པའི་ཚེས་10་དང་3་པའི་ཚེས་17་དང་10་ནང་ཁོ་རང་གིས་ངོ་རྒོལ་དང་འབོད་སྒྲ་སྒྲོག་པའི་རྒྱུ་མཚན་གྱི་དབང་གིས་ཁོ་རང་བཙོན་འཇུག་བྱས་བཞག་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བཙོན་འཇུག་བྱས་ཀྱི་ད་བཙོན་ཁང་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་གསང་ཡིབ་དང་ནོར་བུ་ཁུང་ཙེ་དང་གྲྭ་ཕྱི་དང་ཨོ་རི་32་དང་། ད་ག་ནང་བཞིན་གྱི་མང་པོ་ཞིག་ཡོད་རེད། དེ་ཚོའི་ནང་ལོགས་ལ་ཁོ་རང་གིས་དཀའ་ངལ་རབ་དང་རིམ་པས་མང་པོ་ཞིག་མྱངས་བསྡད་ཡོད་རེད། དཀའ་ངལ་མྱངས་པ་མ་ཟད་དེ་ཚོའི་ཐད་ལ་ཡང་ཁོ་རང་ཚོ་གི་བསམ་བློ་བཅོས་བསྒྱུར་དེ་གཙོ་བོ་ཁོ་རང་ཚོ་གིས་གཟིགས་པའི་ཐོག་ནས་study session་སློབ་སྦྱོང་བྱེད་ཀྱི་དུས་ཚོད་ཡོད་རེད། ད་ཁོ་རང་བསམ་བློའི་འཁྱེར་ཕྱོགས་དང་བྱ་སྤྱོད་འཁྱེར་སྟངས་ཞིག་ཡོད་རེད། དེ་ཚོ་ལ་ཨེ་འདྲ་འགྲོ་སྟངས་འཛིན་བྱེད་ཀྱི་ཡོད་རེད་ལ། ཁོ་རང་གིས་བཙོན་ཁང་ནང་བཞུགས་པའི་རིང་དེ་ལ་ཁོ་རང་གིས་ས་ཕག་གི་ནང་ས་ཕག་གི་བཟོ་གྲྭ་ལས་ཀ་བྱས་ཡོད་རེད། རྡོ་བཞག་ཡས་དང་ད་ག་ནང་བཞིན་རི་མོ་ལ་ཚོན་མདོག་བཏང་ཡས་དང་རི་མོ་བྲིས་ཡས་དང་། ད་ག་ནང་བཞིན་གྱི་ད་རབ་དང་རིམ་པས་ཀྱི་དཀའ་ངལ་རབ་དང་རིམ་པས་མང་པོ་ཞིག་འཕྲད་པ་ལ། དཀའ་ངལ་མང་པོ་ཞིག་ག་རེ་བྱུང་ན་བཙོན་གྲོགས་མང་པོ་ཞིག་ཁོ་རང་ཚོ་ལ་ད་གྲོད་ཁོག་དང་ལྟོགས་ཤི་ཐེབས་པ་དང་ནི་མང་པོ་ཞིག་བཙོན་ཁང་ནང་ལ་ཤི་འགྲོ་ཡས་དང་། ད་ག་ནང་བཞིན་གྱི་གཞན་པ་མང་པོ་ཞིག་ཨ་ཆེ་འུ་ཐུག་ཐབས་ཟད་ཀྱི་ཁོ་རང་ཚོ་གི་ཀོ་བ་ཡོད་ར། ཀོ་བ་ད་སོ་སོ་གི་ཀོ་བ་ཧང་གོ་གི་ཀོ་བ་དེ་ཆུ་ཚ་བོ་ལ་བཙོས་པའི་ཐོག་ནས་ད་ཟ་ཡས་དང་ཨ་ཆེ་འུ་ཐུག་གི་ད་ཁ་ལག་གལ་པོ་ཞིག་མ་རེད་པ་དང་དཀའ་ངལ་རབ་དང་རིམ་པས་བསམ་ཡུལ་ལས་པའི་དཀའ་ངལ་མང་པོ་ཞིག་བྱུང་རེད་ཞུ་ཡས་ཡིན་ར། བཞི་པ་དེ་ག་རེ་འདི་ན་ག་རེ་ཁ་གྲག་ཤག་ལབ་ན། ཁོ་རང་གི་འདི་ནང་ལོགས་ལ་འདི་ཡོད་རེད། དམིགས་བསལ་གྱི་བསམ་བློའི་བཅོས་བསྒྱུར་ག་འདྲ་བཏང་ཡོད་མེད་ལབ་ཤག་འདི་དཔེ་གལ་ཆེན་པོ་རེད། ད་བསམ་བློའི་བཅོས་བསྒྱུར་དེ་ག་འདྲ་ན་ཁོ་རང་ཚོ་གི་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་དེ་ཚོ་གི་མི་ཚོ་ག་ལབ་ན་དགའ་ལྡན་དགོན་པ་གི་ག་ལབ་ན་ད་དགེ་འདུན་པ་དེ་ཚོ་དམིགས་བསལ་གྱི་བསམ་བློའི་འགྱུར་བ་བཏང་དགོས་རེད། བསམ་བློའི་བཅོས་བསྒྱུར་བཏང་དགོས་རེད། གང་ཡིན་ཟེར་བ་ན། བོད་ཡར་རྒྱས་མ་འགྲོ་དང་རྗེས་ལུས་ཐེབས་དང་ག་རེ་ད་ཡར་ཐོན་མ་འགྲོ་དེང་རབས་དང་མཐུན་པ་འགྲོ་མ་ཐུབ་དགོས་པ་རྒྱུ་མཚན་གཙོ་བོ་ག་རེ་གསུམ་ལ་རག་ལས་འདུག་རེད། དང་པོ་དེ་ག་རེ་ན། བོད་པའི་གི་old feudal system་ལབ་ལ་ང་རང་ཚོ་གི་ཞིང་བྲན་རིང་ལུགས་ཀྱི་བསམ་བློ་དེ་རེད་ཤག་གཉིས་པ་དེ་ག་ན་ང་ཚོ་སྐུ་དྲག་རིང་ལུགས་ལ་aristocracy་ལབ་འདི་རེད་ཤག་གསུམ་པ་དེ་ག་རེ་རེད་ཤག་ལབ་ན་ང་རང་ཚོ་དགོན་སྡེ་དེ་ཚོ་གི་དགོན་པ་ཁག་ཡོད་ལ་monastery་ལབ་ལ་དེ་ཚོ་གི་བོད་པ་དེ་ཡར་རྒྱས་འགྲོ་ཡ་ལ་འགོག་རྐྱེན་བྱེད་ཤག་ལབ་ནས་ཁོ་རང་ཚོ་གི་ཤུགས་ཆེན་པོ་ཞིག་ནས་ད་དགོན་སྡེ་དེ་ཚོ་ལ་དམིགས་བསལ་གྱི་ད་དམ་དྲག་བྱས། དཔུང་འཇོག་བྱས། དམག་མི་འགྲེམས་འཇོག་བྱས་ཆོག་ལ་ལྟ་རྟོག་བྱས། ཁོ་རང་ཚོ་ལ་བསླབ་པ་སློབ་གཉེར་བྱས་ལ་ཁོ་རང་ཚོ་གི་ཁ་ལོ་ན་ཁོ་རང་ཚོ་གི་གནོན་ཤུགས་སྤྲད་དང་དམ་དྲག་བྱས་དང་འཇིགས་སྐུལ་སྤྲད་ཆོག་ལ་དེ་ཚོའི་ཐོག་ལ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་ར། དམིགས་བསལ་ཁོ་རང་ཚོ་འགྱུར་བ་བཏང་ཡ་ལ་འགྱུར་བ་བཏང་ཡ་ཞེ་པོ་ཐབས་ལམ་ག་རེ་ཅིག་ན་ཁོ་རང་ཚོ་གི་དེབ་ཐེར་རེ་འདྲ་ཡོད་Tibet Daily Newspaper་བོད་ཀྱི་ཉིན་རེ་གི་ཚགས་ཤོག་རེད། དེ་ཚོའི་ནང་ལོགས་ལ་ག་རེ་ན་ག་རེ་མའོ་ཙེ་ཏུང་གིས་ཁོ་རང་གི་ལྟ་གྲུབ་དང་ལངས་ཕྱོགས་དང་རྗེས་མ་ད་བོད་དེ་ཡར་རྒྱས་དང་ཡར་ཐོན་གྱི་རྒྱལ་ཁབ་ཤོར་བ་ན་ཁོ་རང་གི་ལྟ་གྲུབ་དང་ལངས་ཕྱོགས་ག་རེ་ཡིན། བོད་དེ་ག་རེ་གི་དེ་ད་ཉམས་ཆག་ཉམས་རྒུད་འགྲོ་དེ་ག་འདྲས་ཀྱི་ཡར་རྒྱས་བཏང་ཡིན། བོད་དེ་ག་འདྲས་ཀྱི་རྡོག་རྩ་གཅིག་སྒྲིལ་ཟེར་བ་ནས་བོད་དེ་བཅིངས་འགྲོལ་ག་འདྲས་དང་འདི་གམ་གྱི་ཁོ་རང་གི་འཆར་སྣང་དེ་ཚོ་བཀོད་ཡོད་ལ། མཉམ་དུ་ཁོ་རང་གི་དེབ་ཐེར་དམར་པོ་ཆུང་ཆུང་ཞིག་ཡོད། Little Red Book་ལབ་ད་མའོ་གི་ཁོ་རང་གི་ལྟ་གྲུབ་དང་ལངས་ཕྱོགས་དེ་ཁ་གསལ་པོ་བཀོད་རེད། གཞན་པ་ཁོ་རང་གི་དེ་16 Directive Principle of་འདི་ཡོད་རེད། མའོ་ཙེ་ཏུང་ལ་ཁོ་རང་གི་ལངས་ཕྱོགས་16་ཞིག་ཡོད་རེད། ཁ་གསལ་པོ་ཞིག་བཏོན། དེ་ཚོ་ལ་ཁོ་རང་ཚོ་གི་བསམ་བློ་བཅོས་བསྒྱུར་ཤུགས་ཆེན་པོ་བཏང་ཡ་དང་། མཉམ་དུ་ཁོ་རང་ཚོ་ལ་ག་རེ་ན་དགའ་ལྡན་དགོན་པ་གི་ཕྱག་མཛོད་དང་བླ་སྤྲུལ་དང་དགེ་འདུན་པ་དེ་ཚོ་ལ་བསམ་བློ་བཅོས་བསྒྱུར་དང་བསམ་བློ་ལ་འཇིགས་སྐུལ་བཏང་ཡ་དང་། བོད་པ་བསྟན་སྲིད་དང་མི་རིགས་ཀྱི་ཆེད་དུ་ད་ཁོ་རང་ཚོས་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་དང་། ཕྱིས་སུ་ཁོ་རང་ཚོ་ག་རེ་ན་ཁོ་རང་ཚོ་ལ་ངན་པ་ལག་སྦྲེལ་བྱས་ནས་དང་པོ་ཁོ་རང་ཚོ་རྒྱ་མི་དེ་ཚོས་ལམ་ཁ་བཟོས་ཡིན། ལམ་ཁ་བཟོས་ཡོད་དང་མཉམ་དུ་ཁོ་རང་ཚོ་ལ་དཀའ་ངལ་ག་འཕྲད་ལབ་ན། ཕྱིས་སུ་ལམ་ཁ་བཟོས་བཞིན་པའི་སྐབས་ལ་ཁ་ལག་ཟ་ཡ་དང་དེ་ཚོ་དཀའ་ངལ་འཕྲད་དུས་ཁོ་རང་ཚོ་རོགས་པ་བྱས་དང་ལན་རོགས་པ་བྱས་དང་ཨ་ནི་ཕྱིས་སུ་སྐྱིན་ཚབ་བྱས་དང་ག་ལེ་ག་ལེ་ག་རེ་ཕྱག་མཛོད་དང་དགེ་འདུན་པ་བླ་མ་མཁས་གྲུབ་རྣམ་པ་དེ་ཚོ་ལ་ག་རེ་ མགོ་སྐོར་གཡོ་འཕྲུལ་བཏང་ཡ་འདྲ་བོ་དང་མགོ་སྐོར་བསླུ་བྲིད་བྱས་དང་། ཀླད་པ་འཁྲུ་ཡས་འགྲོ་ཨིན་སྐད་ཐོག་བཤད་ན་ brainwash, brain manipulate བྱས་ཙང་ཨིན་འདྲ་འགྲོ་བྱས་ཡོད་རེད་ཞུ་ཡ་ར། ད་ག་ནང་བཞིན་ཁོ་རང་ཚོ་བློ་ལ་དེའི་གཞས་ལབ་པའི་སྤྱི་ཚོགས་རིང་ལུགས་ཀྱི་གཞས་ལ་སྤྱི་ཚོགས་རིང་ལུགས་དེ་དཔེ་གལ་ཆེན་པོ། ང་ཚོ་སྤྱི་ཚོགས་རིང་ལུགས་ལ་གོམ་པ་སྐྱོད་དགོས་རེད་ད། ཀྲུང་གོ་གུང་ཁྲན་ཏང་བོད་དེ་སྤྱི་ཚོགས་རིང་ལུགས་གལ་ཆེན་པོ་རེད། སྤྱི་ཚོགས་རིང་ལུགས་ལ་གོམ་བགྲོད་བྱེད་པ་ལ་ཁོ་རང་སྤྱི་ཚོགས་རིང་ལུགས་གཞས་ལ་སྤྱི་ཚོགས་རིང་ལུགས་དེ་ཡག་པོ་རེད། སྤྱི་ཚོགས་རིང་ལུགས་དེ་ཡག་པོ་རེད། སྤྱི་ཚོགས་རིང་ལུགས་ནང་ལ་ག་རེ་ན་ང་རང་ཚོ་གི་མི་དེ་ཚོ་ལ་མཐོང་དང་གུས་ཞབས་དང་བརྩི་མཐོང་བྱ་གི་རེད། གལ་སྲིད་སྤྱི་ཚོགས་རིང་ལུགས་ལ་དགག་པ་རྒྱག་མཁན་ཡོད་ར། དཔེར་ན་ reactionary ལོག་སྤྱོད་པ་ཡོད་ར། དགག་པ་རྒྱག་མཁན་ང་ཚོས་རྩ་མེད་བཟོས་མེད་པ་བཟོ་དགོས་རེད། eradicate བྱེད་དགོས་རེད། ཁོང་ཚོ་ག་འདྲ་ལབ་ན་ང་ཚོ་ཁྱི་དེ་ཚོ་ཡོད་ར། ཁྱི་དེ་ཚོ་རྐང་པ་གཉིས་ཀྱི་མ་ལ་གཞུ་གུ་དཀྲུག་དཀྲུག་བཏང་ནས་ཕར་བྲོས་དཀྲུག་དང་དེ་ནང་བཞིན་ཁོང་ཚོ་ལ་འཇིགས་སྣང་དང་དམ་དྲག་བཙན་གནོན་ཤུགས་ཆེན་པོ་བྱེད་པ་དང་ཨིན་འདྲ་བྱེད་དགོས་ནས་ང་རང་ཚོ་གི་མེས་རྒྱལ་གྱི་དགོངས་པ་རྒྱ་ནག་གཅིག་སྒྲིལ་མི་མང་ཚང་མ་ག་རེ་ན་ང་རང་ཚོ་ཚང་མ་བོད་པ་ཚང་མ་ག་རེ་དགེ་འདུན་པ་ཚང་མ་ག་རེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ལ་ནི་ཨེ་འདྲ་གི་བསམ་བློའི་འཇིགས་སྐུལ་བཏང་ཡ་དང་གཞན་པ་དེ་ག་ན་ན་རིག་གནས་གསར་བརྗེ་དེ་དཔེ་གལ་ཆེན་པོ། ད་རིག་གནས་གསར་བརྗེ་ནང་ལོ་ Cultural Revolution དང་། Cultural Revolution དེ་ལོ་10་རིང་ག་རེ་1966་ནས་76་བར་འདི་ནང་ལོ་ག་རེ་མའོ་ཙེ་ཏུང་དང་གཞན་པ་རྒྱ་ནག་གི་འཐབ་ཕྱོགས་གཅིག་པའི་གི་རྒྱ་ནག་བཅིངས་འགྲོལ་དམག་མི་གི་འགོ་ཁྲིད་ལིན་པའོ་ལབ་ཁོ་རང་གཉིས་ཀྱི་ད་བསམ་བློའི་གཅིག་གྱུར་འོག་ལ་ག་རེ་ན་བོད་དེ་ཡར་རྒྱས་འགྲོ་འཇིགས་སྐུལ་མ་འགྲོ་དགོས་པ་རྒྱུ་མཚན་ག་རེ་ན་ཁོ་རང་ཚོ་གི་རྙིང་པ་བཞི་དེ་རྩ་མེད་བཏང་བར་རྙིང་པ་བཞི་གི་རྗེས་ལུས་ཤུགས་ཆེན་པོ་ཞིག་ཐེབས་ཟེར། རྙིང་པ་བཞི་ག་རེ་ན། རིག་གཞུང་རྙིང་པ། གོམས་གཤིས་རྙིང་པ། བསམ་བློ་རྙིང་པ། ལམ་ལུགས་སྲོལ་རྙིང་པ་བྱས་དུས་ཚོད་ཞིག་རྩ་མེད་བཏང་ནས་གསར་བ་ཞིག་སླེབས་དགོས་རེད། གསར་བ་ཞིག་གི་ག་རེ་ནི་སྐད་ཆ་བརྗོད་གསར་བ་ཞིག་བརྗེ་པོ་ལོག་པའི་ཐོག་ནས་ང་རང་ཚོ་བོད་དེ་རྒྱལ་ཁབ་དེ་མི་རིགས་དེ་ཡར་རྒྱས་བཏང་དགོས་འདུག་ལབ་ཞོར་ལ་འདི་ཡིན་འདྲ་ཞིག་ལ་བཅིངས་འགྲོལ་བཏང་དགོས་འདུག་གསར་བ་ཞིག་ནང་ལོགས་ད་ཁོ་རང་ཚོ་ཡར་རྒྱས་བཏང་ཡིན་ན་ག་ལབ་ན། དཔེར་ན་ཆ་བཞག་ན་ད་རིག་གནས་གསར་བརྗེ་སྐབས་དུས་ཁོ་རང་ཚོ་གི་གལ་སྲིད་ར་ད་ཁྱེད་རང་ཚོ་གི་འདི་ཚོན་མདོག་དམར་པོ་དང་ཚོན་མདོག་ག་རེ་འདི་ཚོན་མདོག་དམར་པོ་དང་ཚོན་མདོག་འདི་དང་སེར་པོ་དང་དམར་ནག་རིགས་ཡོད་ར། དམར་ནག་རིགས་ཡོད་ན་ཁྱོད་རང་ཚོས་དམར་ནག་ལབ་ན་མེ་རུན་ལབ་ར། དམར་ནག་རིགས་ཡོད་ན་ག་རེ་ནི་ཚང་མ་རྩ་མེད་བཟོ་བར་མེད་པ་བཟོ་བར་ཁ་ཆེ་འདི་ག་ར་ནི་ཆོས་མཚོན་དགོས་རེད། ཆོས་དེ་དུག་རེད། ཆོས་དེ་མེད་པ་བཟོ་བར་རྩ་མེད་བཟོ་དགོས་ལབ་ནི་ཨེ་འདྲས་ཀྱི་བསམ་བློ་བཏང་ཡ་ད། ཕྱིས་སུ་ག་ར་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ཁོ་རང་གི་དགེ་འདུན་པའི་ན་བཟའ་ནི་སངས་རྒྱས་ཀྱི་ན་བཟའ་དེ་མེ་ལ་བསྲེགས་ཡ་ད། ད་ག་ནང་བཞིན་དཔེ་ཆ་དེ་མེ་ལ་བསྲེགས་ཡ་གནས་སྟངས་ད་ཡིད་སྐྱོ་བ་དང་བསམ་བློ་ལ་དངོས་གནས་ཁོ་ར་བརྗོད་དཀའ་བ་ཡིན་དེ་གནས་སྟངས་མང་པོ་གྱུར་རེད་ཞུ་ཡ་ར། ད་ག་ནང་བཞིན་གྱི་གཞན་པ་ཁོ་རང་ཚོའི་དཀའ་ངལ་ག་རེ་ཡོད་ན། གཞན་པ་ད། ཆུང་ས་ནས་ང་རང་ཚོ་གི་སྟོན་པ་བཅོམ་ལྡན་འདས་ཀྱིས་སྒོམ་རྒྱག་དུས་སྐབས་ལ་སྐྱིལ་ཀྲུང་གཅིག་ཐོག་ནས་བཞུགས་ར། ང་ཚོ་སྒོམ་རྒྱག་དུས་སྐབས་ལ་འདི་ཡི་འབྲས་བུ་ལས་བསྡད་ཆོག་མ་རེད། འདི་ག་རེ་གནའ་སྔ་མོའི་ལུགས་སྲོལ་རེད། ད་ལམ་ལུགས་སྲོལ་རྙིང་པ་དེ་རྩ་མེད་མེད་པ་བཟོ་དགོས་རེད། ད་ང་རང་ཚོ་ག་རེ་རྒྱ་ནག་བཅིངས་འགྲོལ་དམག་མི་དེ་ཚོས་ཀྱི་ཙོག་པུ་བསྡད་ཀྱང་སི་ཀུ་ཝེ་ཊི་ལབ་ར། ཨིན་ཇི་ཐོག་ནས་SQUAT ལབ། ཁ་ཐུག་ཙོག་པུ་བསྡད་ནས་བསྡད་ཆོག་ར། འདི་ནང་བཞིན་བསྡད་དགོས་ཡ་དཔེ་གལ་ཆེན་པོ་རེད། ད་ང་ཚོ་ལམ་ལུགས་སྲོལ་གསར་པ་དེ་ཚོ་ལ་གོམ་བགྲོད་བྱོས་ག་ར་བྱས་པ་ན་ང་ཚོ་སྤྱི་ཚོགས་རིང་ལ་ང་ཚོ་བོད་མེས་རྒྱལ་བོད་རྒྱལ་ཁབ་དང་མི་རིགས་དེ་ག་རེ་ང་ཚོ་ཡར་རྒྱས་འགྲོ་གི་རེད་ན་ཨིན་འདྲས་ཀྱི་བཤད་ཡ་དང་། ད་འདི་ནང་ལ་རིག་གནས་གསར་བརྗེ་གི་བྱས་དཔེ་དམིགས་བསལ་བའི་གལ་ཆེན་པོ་ནི་ཁོ་རང་ཚོ་གི་བསམ་བློ་ནང་བཅོས་བསྒྱུར་དང་བསམ་བློ་ནང་ག་རེ་བསམ་བློ་ནང་ག་ལ་ཁོག་པ་རྒྱག་ཡ་ན་ན་མ་སོང་ནི་ཨིན་འདྲས་ཤུགས་ཆེན་པོ་བྱས་ཡོད་ར། མཐའ་སྡོམ་འདི་ལ་ང་ག་རེ་ཞུ་འདི་ནང་ལོགས་ལ་ད་རྩོམ་པ་པོ་ཚེ་རིང་ཤཱཀྱ་ཡོད་ར། ལོ་རྒྱུས་གྲགས་ཅན་མཁས་པ། ཁོ་རང་གིས་འདི་མཐའ་སྡོམ་མཐའ་མཇུག་འདི་ལ་དཔེ་ཡིན་ཉོ་གོ་བྲིས་ཤིག་ད་འདི་ང་རང་གིས་ཨིན་ཇི་ཐོག་ནས་ཀློག་བཞག་གོ་བསམ་སོང་ར། རྣམ་པ་ལྷན་རྒྱས་བརྙན་ཐུང་གསན་གཟིགས་གནང་མཁན་ཚང་མས་ཀྱིས་འདི་ང་རང་གིས་ཐེངས་མ་གཅིག་ཀློག་པ་དང་རྣམ་པ་ལྷན་རྒྱས་ཚང་མ་མཁྱེན་འགྲོ་གི་རེད་བསམ་གྱི་འདུག་དང་པོ་གཅིག་ཀློག་པ་ཡིན་ན། Oppressors will always deny that they are oppressors. All I can do is bear witness and set down what I saw and heard and what the strange journey of my life has been. Suffering is written now in the valleys and mountains of Tibet. Each village and monastery in the land of snow has its own stories of the cruelty inflicted on our people. And that suffering will go on until the day Tibet is free. ད་ཡིན་དེ་རྡོག་རྡོག་ག་རེ་བརྗོད་ལ་ད་ག་རེ་རྒྱ་ནག་གི་བཙན་གནོན་བཏང་མཁན་དེ་ཚོ་ཁོ་རང་ཚོས་དམ་དྲག་བྱེད་མཁན་ཁོ་རང་ཚོས་ཁས་ལེན་གྱི་མ་རེད། ཁོ་རང་ཚོས་ནུས་རིག་ཁས་ལེན་གྱི་མ་རེད། བྱས་ཙང་ད་ང་རང་གིས་ག་རེ་བྱས་ན་ང་རང་གི་མྱོང་བ་དང་མཐོང་ཐོས་མྱོང་གསུམ་ག་རེ་བྱས་ན་ང་རང་གིས་མར་བྲིས་པ་དེ་ནི་ང་རང་གིས་ད་ག་རེ་འཛམ་གླིང་སྤྱི་ཡོངས་ལ་ད་བདེན་མཐའ་གསལ་ཧ་གོ་ཐུབ་པ་བྱེད་ཀྱི་ཡིན། དེ་ནང་ལོགས་ལ་ག་རེ་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ག་རེ་ཡི་ག་རེ་ག་རེ་འཇིགས་སྣང་དཀའ་ངལ་དང་དམ་དྲག་དང་ག་རེ་གདུག་རྩུབ་ཀྱི་དྲག་གནོན་ག་རེ་བྱེད་དུས་ཚོད་མར་བྲིས་པའི་ཐོག་ནས་ང་རང་ཚོ་གིས་ད་བོད་བདེན་མཐའ་མ་གསལ་བར་དུ་ང་ཚོ་དཀའ་ངལ་དེ་ནམ་ཡང་དྲན་པ་བརྗེད་ཀྱི་མ་རེད་ལབ་ནས་ཁོ་རང་གིས་འདི་ནང་ལོགས་མཐའ་སྡོམ་གྱི་མཐའ་མཇུག་གི་ལེ་ཚན་འདི་ནང་འདི་བྲིས་ཡོད་རེད་ཞུ་ཡ་ར། རྣམ་པ་ལྷན་རྒྱས་ཚང་མ་ལ་ད་འདི་དེབ་འདི་ད་ག་རེ་ང་རང་བོད་པའི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་བོད་པ་ཅིག་ད་གངས་ཅན་པ་ཞིག་ཡིན་པའི་ཀློག་ཡ་གལ་ཆེན་པོ་ཆགས་ཀྱི་འདུག་ལ། གཉིས་དེ་ནས་ད་ང་རང་ཚོ་བོད་པའི་ལོ་རྒྱུས་ལ་སློབ་སྦྱོང་བྱེད་མཁན་ཡིན་པའི་ཆ་ནས་ད་འདི་དེབ་འདི་ཀློག་ཡ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་གསུམ་དེ་ནས་གལ་སྲིད་བོད་དོན་རྒྱབ་སྐྱོར་བ་དང་བོད་དོན་ཐོག་ལ་སེམས་ཤུགས་དང་དམིགས་བསལ་གྱི་སྙིང་སྟོབས་དང་ལ་རྒྱ་དང་བོད་དོན་རྒྱབ་སྐྱོར་བ་ཅིག་ཡིན་པ་ཡིན་ན་བོད་དོན་ནང་དབྱིངས་དང་དོན་གཉེར་ཡོད་པ་ན་འདི་དེབ་འདི་ཀློག་ཡ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་མཐའ་མཇུག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། དེབ་འདི་གང་མང་མང་ཀློག་ཡ་གི་འབད་བརྩོན་གནང་རོགས་གནང་།